ཡ། ད་ད་རེས་ད་ས་གནས་དེ་དངོས་གནས་དྲང་གནས་ཀྱི་དཔེ་དམ་ཚིག་དང་དཔེ་དད་པ་གཡོ་བ་མེད་པ་བྱས་ནས་ཡོད་པ་ཅིག་གིས། ཨ་ནི་མི་རིགས་ཁག་མང་པོ་ཅིག་གི་ད་མི་དེ་འདུས་བྱས། ཨ་ནི་ཁྱེད་རང་ཚོས་དེ་ཞིག་ང་ཚེ་རིང་པོ་ཡོང་ཡག་གི་དཔེ་སྨོན་ལམ་རྒྱག་ཡག་བྱས་འདུག་བྱས་པ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱེད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཅེས། ཐུགས་སྨོན་ཇི་ལྟར་གནང་བ་ནང་བཞིན། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཆོས་དད་མེད་པ་བྱས་ནས་ཡོད་པ་ཡིན་ན། ཨ་ནི་དགེ་མཚན་ག་རེ་འདུག་ག། སྔ་མོ་ང་རྒྱ་ནག་ལ་ཕྱིན་པའི་སྐབས་མའོ་ཙེ་ཏུང་ཐུག་པ་རེད། ཨ་ནི་ཆོས་ཟེར་མཁན་དེ་དཔེ་དུག་རེད་ཟེར་ནས་དེ་འདྲ་བཤད་མྱོང་། བྱས་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ཆོས་ཟེར་དེ་ལྷ་གསོལ་ཡག་རོ་ཅིག་སྐད་ཆ་གཅིག་པོ་མ་རེད། སེམས་རྒྱུད་བརྟག་དཔྱད་བྱས་ནས་སེམས་རྒྱུད་འདུལ་ཐབས་བྱེད་ཡག་དེ་ད་གང་ལྟར་བློ་ཆོས་སུ་འགྲོ་གཏོང་ཡག་ཟེར་དེ་བློ་ཆོས་སུ་འགྲོ་ཡག་གི་ད་གང་ལྟར་ཅིག་ང་རང་ཚོས་ད་ཆོས་ལ་དད་པ་བྱེད་པའི་དགོས་དོན་སྙིང་པོ་དེ་སེམས་རྒྱུད་ཞི་ཞིང་དུལ་བ་ཞིག་ད་དགོས་ཡག་དེ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན། ཞོགས་ཀས་ཡར་ལངས་མ་ཐག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་དབང་འཕྲོག་པའི་ཐོག་ནས། ཨ་ནི་གང་ལྟར་ཕན་པའི་བསམ་པ་ལྷག་བསམ་གྱིས་ཀུན་ནས་བསླངས་ཏེ། ཅིག་འཛམ་བུ་གླིང་ལ་ཡ་ཅིག་དངོས་གནས་ཅིག་ཞི་བདེ་ཡོང་ཡག། ཨ་ནི་རྒྱ་ནག་ལ་ཆ་བཞག་ན་ནང་པའི་ཆོས་ཤུགས་ཆེན་པོ་ཡོད་རེད། ད་ཡག་པོ་ཅིག་གི་དར་རྒྱས་འགྲོ་ཐུབ་ཡག། ང་ཚོ་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་ཆོས་ལ་དད་པ་ཞེ་དྲག་ཤུགས་ཆེན་པོ་རེད། བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་སོ་སོའི་ཕ་མེས་ནས་མར་རིག་གཞུང་དང་ཁྱད་མེད་ཀྱི་གང་ལྟར་ཅིག་གི་སེམས་རྒྱུད་ཞི་ཞིང་དུལ་བ། གཞན་ལ་ཕན་པ་སྒྲུབ་ཡག་དེ་འདྲ་ཅིག་གི་ད་ང་ཚོའི་གོམས་གཤིས་ལ་ཡོད་རེད། ས་དེ་འདྲ་ཡིན་དུས་ད་ཅིག་ངའི་ངོས་ནས་ཆ་བཞག་ན། སྔ་མོ་རྒྱ་ནག་ལ་ཕྱིན་པ་ཡིན། ཨ་ནི་ཏུང་པེ་ཁུལ་དུ་དུ་བ་མང་པོ་སླེབས་སོང་། ཆོས་ལ་དད་པའི་ཤུགས་ཅིག་ག་ས་ག་ལ་འདུག། ད་ང་ཚོ་དེ་ད་བཙན་བྱོལ་བ་ཆགས་བྱས། ད་རྒྱ་གར་ནུབ་རྒྱུད་ལ་ཡ་ང་ཚོ་དེ་གི་དེ་ཡ་རུག་རུག་བྱས་བསྡད། ཨ་ནི་རྒྱ་གར་ཡུལ་མི་ཙམ་དུ་མ་ཟད་པའི་ང་ཚོའི་ཅིག་དགའ་མོས་བྱེད་མཁན་གྱི་ད་མི་མང་པོ་ཅིག་ཨ་ནི་དེར་དེ་འཛོམས་བསྡད་ཡོད་རེད། ཨ་ནི་ཚང་མས་ཅིག་གི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་དབང་བསྒྱུར་བ་ཡིས། ཨ་ནི་ཟེར་ནས་གསུང་ཡག་ནང་བཞིན་གྱི་ཕན་པའི་བསམ་པ་ཞི་ཞིང་དུལ་བ། འོ་དེ་འདྲས་ཀྱི་ད་བློ་འདི་གིས་ ཅིག་གི་འཛམ་བུ་གླིང་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་ཞི་བདེ་ཡོང་ཡག་གི་སྨོན་ལམ་བརྒྱབ་པ་ནང་བཞིན་ང་རའི་ངོས་ནས་ཆ་བཞག་ནས་ད་དངོས་གནས་དྲང་གནས་ག་ཚོད་ཐུབ་ཐུབ་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱས་ནས་དེ་ཡིས་ཟིན་པའི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཅིག་གི་ཕན་ཐོགས་ཅིག་རྒྱ་ཆེར་ཡོང་ཐུབ་ཡ་ཅིག་གི་སྨོན་ལམ་པའི་ཞོགས་ཀས་ཡར་ལངས་པ་ད་ག་ངས་འདི་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། གང་ལྟར་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ད་ལྟའི་སྨོན་ལམ་འདི་རྟག་པར་བརྒྱབ་བསྡད་ཀྱི་ཡོད་རེད། ཨེ་ནི། སྨོན་ལམ་འདི་གང་འཚམ་ཞིག་འགྲུབ་པའི་བཟོ་ཅིག་མཐོང་གི་འདུག་དེང་སང་རྒྱ་ནག་ལ་ཆ་བཞག་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཞིག་འདུག་དེ་དང་དེ་ཡིས་མཚོན་པའི་འཛམ་བུ་གླིང་གི་ས་ཁུལ་མང་པོ་ཅིག་ལ་ཅིག་གི་སངས་རྒྱས་པའི་ཆོས་ཀྱི་ནང་ནས་བྱམས་བརྩེ་ཟེར་ནས་གསུང་ཡ་དེ་ཅིག་དོ་སྣང་བྱེད་ཡ་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་ཅིག་གི་ཆོས་མེད་མཁན་གྱི་ལུང་པ་ཚོ་ཁ་ཆེའི་ལུང་པ་དང་ཅིག་དེ་དང་དེ་འདྲ་གི་ཅིག་གི་ཧིན་དུ་དང་པོ་ཡིན་བསྡད་མཁན་གྱི་ཅིག་ལུང་པ་ཚོ་མཚོན་པའི་ག་ས་ག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཕན་སེམས་ཀྱི་བློ་ལ་ཡ་ཚང་མས་ཅིག་གི་དགའ་མོས་བྱེད་ཀྱི་ཡོད་རེད། ཨེ་ནི། ངའི་ངོས་ནས་ཆ་བཞག་ན། ག་ད་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨོ། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ག་ད་ཞིག་ང་ས་ཆ་ག་ས་ག་ལ་སླེབས་ཡོང་དུས་ཅིག་གི་ཕན་པའི་བསམ་པ་དེ་ཅིག་ཕར་རྒྱ་ཆེར་སྤེལ་ཐུབ་པ་ཞིག་བྱུང་ན་བསམ་པའི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད། དེ་རིང་ས་ཆ་ད་ག་སྐབས་སུ་བབ་པ་མ་གཞི་ངས་ག་རེ་ད། ལོ་སྐྱེས་མར་པའི་ལོ་ག་ཚོད། ག་ལོ་91་ལ་སླེབས་བྱས། ཅིག་ང་རས་འདུག་སེ་མི་ཚེ་དེ་ཕྱི་བལྟས་ཅིག་ལོག་ཡོང་དུས་ཅིག་དངོས་གནས་ངས་གཞན་ཕན་གྱི་བློ་དེ་རྩ་ཆེན་པོ་ཞིག་ཞོགས་ཀས་གཉིད་སད་པ་ད་ག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ཞོགས་ཀས་གཉིད་སད་པ་ད་ག་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད་ལ། ཨེ་ནས་ད་བར་དུ་ཕལ་ཆེར་ང་ཅིག་ས་ཆ་ག་ས་ག་ལ་སླེབས་པ་ཡིན་ནའི་ཅིག་ང་ཡ་དགའ་མོས་རུ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བསམ་པ་བཟང་པོ་བྱེད་བསྡད་དེ་ཆགས་བསྡད་ཀྱི་འདུག་ཨེ་ནས་ཐུགས་རྗེ་ཆེ། ད། ང་དེ་ལོ་ག་ཚོད་རེད་ས། ག་91། ད་91་སླེབས་རེད། ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན་ང་ལོ་100་ལྷག་ཙམ་ཞིག་གི་ཕལ་ཆེར་130་སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི། ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ ཞིག་ཕན་པའི་བསམ་པ། ཀུན་སློང་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཡ་ཞིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ད་ག་རེད། ཐུགས་རྗེ་ཆེ།